ཨོ་ཁེ། ཚང་མ་ལོ། ད་ལྟ་ཀྲའི་ཅུང་སླེབས་ཚར་ཡིན། ཁྱེད་རང་ཚོར་དེ་རིང་ངས་ག་རེ་སྟོན་དགོས་བསམ་སོང་ན། ང་ཚོ་བི་བིན་བབ་ལ་ཀོ་རེན་ཁ་ལག་ཞིག་འདུག་བི་བིན་བབ་ལ། ཀོ་རེན་ཁ་ལག་ཟ་ཁང་དེ་ཁ་ལག་ཟ་འགྲོ་ཡོད། ད་འོ་དེ་ང་ཚོ་གི་ཁྱེད་རང་ཚོ་ལ་ང་ཚོ་དེ་ནང་ལ་བཟོས་དགོས་རེད་ཡ། འོ་དེ་ངས་ཁྱེད་རང་ཚོར་སྟོན་དགོས། ག་རེ་ག་རེ་དགོས་ཡོད་མེད། ཨ་ནི་ཤེབ་སྐད་གྲགས་ཚ་བོ་གཉིས་ཡོད་རེད་དེ་ལ་ར། དེ་ནས་ཨ་ནི་དེ་ཤི་ལ། ཁོ་ར་ཆི་ཏི་རེད་ལེ། སིང་སེ་ཏི་ཏི་རེད་ལེ། ཨ་ནི་ག་རེ་ག་རེ་དགོས་ཡོད་མེད་དེ་ཨ་ནི་ད་ལྟ་ཨ་ཅེ་སྐལ་བཟང་དང་བདེ་སྐྱིད་ཀྱི་ལས་རེད་རོ། ཁྱེད་རང་ཚོ། དེ་མིན་ངས་སྤྲོད་ལ་དེ་ཆུ་ཡིན་ཁོ་རེ། ཧེར་སི་པ་ལས་དོ་འོ་དེ་ཅིག་ཆུ་ཡིན་པ་དེ་བ། ཡ་ཨ་ཅེ་སྐལ་བཟང་ད་ཡིན་ད་ག་རེ་ག་རེ། ཅ་ལག་ག་དེ་ག་དེ་དེ་ཡིན་རེད། ག་ནི་འགོ་བཙུགས་ཡ། དེ་ཡིན་འགོ་བཙུགས་ཡ་རེད། དེ་ནི་ཕྱི་ས་ཡི་དེ་དེ་རེད་ག་རེ། ཛུ་གུ་ནི། ཛུ་གུ་ནི་ཛུ་གུ་ནི། ཛུ་གུ་ནི་ག་རེ་ག་རེ་དགོས། ག་རེ་ག་རེ་བླུགས་ཡོད། དེ་ནས་མང་པོ་ཞིག་བླུགས་སོང་ད་ཅི། བླུགས་མེད་དེ་བས་སྒོག་པ་ཡིན་པ་ཧྥ་རའི་བྱེད། སྒོག་པ་ཡང་དུ་ཧྥ་རའི་བྱེད་ཚར་ཆུ་རོ། ཛུ་གུ་ནི། ཨ་ནི། ཧྥ་རའི་ཉུང་ཞིག་དེ་པ་ལག་དེ་ཡ་བཙོས་རོ། པ་ལག་བཙོས་རེད། ཨ་ནི་ཚྭ་ཏིས་ད་སེ་སེ་མེ་སྣུམ་བླུགས་རེད། ཚྭ་ཏིས་ད་སེ་སེ་མེ་སྣུམ་བླུགས་ར། འཁོར་འདུག་ད། ཨ་ནི་འདི། འདི་ཀེ་རོཊ། ཀེ་རོཊ་ཧྥ་རའི་བྱས་བཅུག་ར། ག་ཇ་སྐྱོབ་གི་ར། ཚྭ་བྱུང་ལ་ཨ་ནི་འདི་ག་ཚྭ་ཏོ་དེ་ཏིས་བཞག་འོ། ཚྭ་ཏོ་དེ་ཏིས་བཞག་འོ་རེད། འདི་ནས་ཚྭ་ཡག་པོ་བྱས་ཕར་བཙིར་ར། ཨ་ནི་མི་ཤི་ལོ། ཏིས་བྱས་སྟིར་ཧྥ་རའི་བྱས། ཨ་ནི་སེ་སེ་མེ་སྣུམ་བླུགས་བྱས། ཨོ་ཁེ། ནེག་སིམ་པལ་རེད་ད་ལོ་ཞེ་དྲག་ཡོད་མ་ད། ད་འདི་ནང་ལ་ངས་གཅིག་སའིཌ་ལ་འདི་ཅི་ཀན་སོ་སེཇ་དེ་བཀྲ་ནས་ཡ། ཨ་ནི་ཟུར་ལ་གཅིག་འདི་བླུགས་འདི་བླུགས་འོ་ས་རེད། ཅི་ཀན་སོ་སེཇ་དེ་བཀྲ་བྱས། ཟུར་ལ་ཨའི་ཊེམ་གཅིག་འདི་བླུགས་ཨེ། ཨའི་ཊེམ་དེ་གཅིག་བླུགས་ཨེ་ར། ཨོ་ཁེ། འདི་ད་རྗེས་ལ་བཟོས་ར་ཨ་ནི། ད་ལྟ་ཞིམ་པ་ཁ་ཡ་ད་འདི། ཨ་ནི་འདི་གྲང་ཚ་སོགས་ས་ལ། འདི་གྲང་ཚ་གྲང་ཚ་མེ་ཌམ། གྲང་ཚ་མེ་ཌམ། གྲང་ཚ་ཞིམ་མྱོང་པོ་འདུག་འདི་ཟུར། དྲི་མ་ཞིམ་རེད་ཨ། གྲང་ཚ་ཅི་ཀན་ཟ་དེ་ཟུར། འདི་ད་ཞིམ་ཅི་ཀན་མེ་ད་ཆོག་ད་ཞིམ་ཅི་ཀན་ཟ་དེ་ཞིམ་དེ་པ་མོ་ཡིན། འོ་དེ་འདྲ་རེད། ཁྱོད་ཚོ་ཧ་གོ་སོང་། ཨའི་ཊེམ་ཁ་ཤས་ཤིག་ངས་ཁྱོད་རང་ཚོ་མདུན་སྟོན་སོང་། འོ་དེ་རེད་རོ། ཨ་ནི་ད་ནང་ལ་བི་བིན་བབ་བཟོས་རེད། ཨ་ཅེ་སྐལ་བཟང་ཁ་མ་བཟོས་དེ་དུས་ཡ། སི་ཊོ་རི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་མཐོང་དང་ཐང་ཆད་སོང་ཡ། དེ་ངས་ལབ་ཡ་ད་ང་མདུན་དུ་ག་དུས་བཟོས་ལབ་པ། ད་དེ་རིང་བཟོ་དགོས་ཟེར། ཆེ་ལ་མ་དོ། བེ་ཆ་མ་ཁུ་ཅི་ཐུང་ཁོ་ང་ཚོ་ནང་ལ་བསྡད་ཤོག་ལ་ཤོད། ད་དེ་ཁོ་རང་པི་པེར་བྱེད་འདུག་བི་བིན་བབ་སྨོས་རོགས། ཨ་མ་ཁར་ཁ་ཆུ་ཁོ་ར་དེ་འདྲ་ས་དེ་རིང་གྲོད་ཁོག་རེ་ལྟོགས་སོང་ཡ། ད་གི་ད་གི་ད་ཆུ་བ་ཐང་ཚུ་དེ། ད་འབྲས་དེ་ཡང་དེ་གྲ་སྒྲིག་བྱེད་ཚར་འདུག་ད་འབྲས་གང་མང་དྲགས་དེ། མང་དྲགས་ཤིག་ཡང་ང་ཚོ་དེ་ཡིན་པ། འབྲས་ཆེན་པོ་འདུག་དེ་ན་སྣུམ་བླུགས་ཡ་ལ། སི་སི་མེ་བླུགས་རེད། འདི་བླུགས་ཚྭ་ཉུང་ཉུང་ཞིག་བླུགས། ཨོ་ཁེ། ད་ཧ་གོ་སོང་ཨ་ཁྱོད་ཚོ། ཚྭ་ཉུང་ཉུང་ཅིག་བླུགས། སི་སི་མེ་བླུགས། འོ་འདི་རེད་ལ། མི་མཇལ་བ་ཀོ་མེན་ཊི་བྱས་ཆོག་མང་འདི་ག་རྫུན་མ་བཟོས་འདུག་འགྲོ། ཀོ་མེན་ཊི་མ་བྲིས་རོགས་བྱེད་འདི། རེ་བ་ཡོད་ཁྱོད་ཚོ་ལ། དེ་མ་མ་འདི་ཕར་སི་ཊི་ཊའིམ་ཐོ་རེ་རེད། ཐེངས་མ་དཔེ་མང་པོ་ཐེངས་མ་མང་པོ་བཟོས་ཚར་ར། ཅིག་གི་སང་ཤེས་མ་ཤེས་བཟོས་ཚར། དེ་ལ་ཡོད་ད་ངས་ཨིན་སི་ཊ་གྷ་རམ་སི་ཊོ་རི་མ་མཐོང་མ་བཟོ་ལས་སི་ཊོ་རི་ནང་རྟག་པར་མཐོང་། དེ་ཐེངས་མ་དང་པོ་ཟ་ཡ་ད་ག་འདྲ་རེད། ཐེངས་མ་དང་པོ་ངོ་མ་ཟ་འདི་ཟ་ཟ་ནས་ལམ་ལོ། ང་ཚོ་མེད་ང་ཚོ་ཉི་མ་ང་ཚོ་མི་འདི་དེ་ལ་ཟ་ཡི་པ། ར་མེན་ཨ་ནི་ཀིམ་བབ་ཨ་ནི་བི་བིན་བབ་ཚང་མ་ཟ་རེད། དགོངས་དག་ཞུ་ཁ་ནས་མཆིལ་མ་བོར་མི་རྒྱུ་དང་སྐད་ཞིག་ན་སྐད་ཆ་སྐད་ཆ་སོང་ན་ངས་ད་ཡིན་ཅིག་སྟེ། ང་ས་ཁ་ཚ་ལ་ང་ར་མ་ཟེར་ཅིག་སྐད་ཨོ། ས་ཁ་ཚ་ང་ར་མ་ཟེར། དགོངས་དག་ཐེངས་མ་གཅིག་ངས་ཟ་ཚར་ཤག་དེ་དགོངས་འགལ་མེད་པ་ཞུ། དེར་ཐེངས་མ་གཉིས་པ་ཡིན། འགྲིག་སོང་། དེ་ཚ་ལུག་འདུག་དེ། ར་མ་ཟེར་རེད་རྫུན་མ་ཡེ་རེད་ལ། ར་ཟ་ར་ཟ་ར་ཟ་ད་དེ་ཚུན་དེ་ཨ་མ་མ། ཟེ་ད། གྲང་ཚལ། གྲང་ཚལ། དེ་གྲང་ཚལ་དངོས་གནས་ཞིམ་པོ་དེ་ཁྱོད་ཚོ་དེ་ན་ག་རེ་ག་རེ་བླུགས་ཡོད་ལ། དེ་གྲང་ཚལ་བྱས། སི་པན་མའོ་བྱས། སེ་སི་མེན་སྒོག་པ། སེ་སི་མེན་སྒོག་པ། ཨ་ནི་ཧྥ་རའི་ཅི་རེད་དེ། ལགས། ཨོ་ཏེ་ཞིག་ཏེ་ཅིག་ཧྥ་རའི་ཅི་རེད་ཟ། འདི་ང་ཡོ་ཁ་ལག་ཡང་དུ་ཡོད་ཞིམ་པོ་འདུག་འདི། དཔེ་བཞག་ན་ཨེ་འདྲ་འགྲོ་ཡོ། ཨེ་འདྲ་ཡ་ལེན། དཔེ་བཞག་ན། ཨ་མ། ཞིམ་པོ་ལ། མ་ཞིམ་པོ་ཆེ། ཕང་ཊ་རའི་ཞིག་ཁྱོད་ནང་ཊ་རའི་བྱེད་ལོ། ག་རེ་ག་རེ་དགོས་ཡོད་མེད་དེ། ཨ་ཅེ་སྐལ་བཟང་གིས་སེའུ་དཔེ་ལ། ཨེ་འདྲས་འདི་བྱེད་ཨེ་འདྲས་འདི་བྱེད་ལ་ད་ལས་སླ་པོ་དཔེ་ད་ཁྱོད་རང་ཚོ་ནང་བཟོ་ཆོག་ཆོག་ལོ་ཆ་ཡོད། ང་རྗེས་ལ་འདི་བི་ཌིའོ་འདི་ལྟ་ནས་བཟོ་ཡིན་པ། ང་འོ་འདི་བི་ཌིའོ་ལྟ་ནས་བཟོ་ཡིན་ད། ཁྱོད་རང་ཚོ་བཟོ་མ་ད། Alright ད་ད་ལྟ་ངེད་ཀྱི་སྐྲ་ལ་ངེད་ཀྱི་ཧེར་སི་པ་བྱུགས་ཡིན་པ། ད་འོ་དེ་མགོ་འཁྲུ་ཡ་ཡིན་ད་ལྟ། ད་མགོ་ཞིག་འཁྲུ་གི་མ་རེད། ཆུ་ཚོད་ཕྱེད་ཀ་ཆ་ཡིན། ཡ་ཡ། མགོ་ཅིག་བཀྲུས། ཨོ་ཁེ་ད་ད་ལྟ་དེ་ཡང་མགོ་ཞིག་བཀྲུས་ཡ་དེ་སྐྲ་འདྲ་ཅིག་བཞག་ཡ། གཅིག་པུ་འགྲོ་བཞག་ཡ་ད། ངས་དེ་སྐྲ་ཤང་ཤང་བྱས་ལ་ག་ད་ཅིག་ཡ། ཧེར་མཱ་སི་ཊར་བྱེད་པ་ཕྱིན་པ། སྐྲ་བསགས་དེ་ཡོད་ཕྱིན། ཨོ་ཁེ། ད་ཡང་ད་ལྟ་སྐད་ཆ་ག་བ་སླེབས་སོང་དེ། ཝའོ་ཞིམ་ཉོ་ག་ལ་སྒོ་ང་གཅིག་གཉིས་གསུམ་བཞི་ལྔ། སྒོ་ང་དེ་ནི་བཟོ་སྟངས་ཤེས་དགོས་རེད་ད་ཡང་ལས་སླ་པོ་ཡོད་མ་ར། སྒོ་ང་བཟོ་ས་ད་ད་ཆུང་བ་ལ། སྒོ་ང་བཟོ་ས་ཆུང་བ་ལ་ལས། འདི་མོ་དཔེ་ཡག་པོ་བཟོས་ཤག་ད་འདི་གང་ཚ་ཡོད་མི་རེ་རེ་གྲངས་ཀ་འཛེག་དགོས་རེད་ད་དཔའ་མོ་ང་འདི་གི་ཨ་ཅེ་སྐལ་བཟང་། ཨོ་རྣམ་དག་བསྟན་སེ་ཆོས་ཤིག་རོ། མི་རེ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 ་རོ། འདི་ག་རེ་མིན་རེད། ཨོ་ད་རེ་ཀིམ་བབ་འདུག་པ། ཀིམ་བབ་ཚ་ད་རེ་མིན་ཅག་རེད། ཨོ་ཁེ། ཕའི་ཤི་ཚ་རོ་འདི་ཕའི་ཤི་ཚ། ཞིམ་པོ་ཁྱེར་བ་ཡ་རེ་ཀིམ་བབ། ཨ་ནི། འདི་ག་འདྲ་ཤིང་གོ་ལབ་ན། ཨ་ཅེ་སྐལ་བཟང་ག་འདྲ་ཤིང་གོ་ལབ་ན། ལོ་གཉིས་གསུམ་སྔོན་ལ་ཀོ་རི་ཡ་འགྲོ་རེ་བ་ཕྱིན་རེད། ལོ་གསུམ་ལ་འགྲོ་རེད། ལོག་སི་ཨོ། ལོག་ཌའུན་སྐབས་འགྲོ་རེད། ལོག་ཌའུན་སྐབས་ལོག་ཌའུན་སྐབས་འགྲོ་ར། ལོག་ཌའུན་ལ་ཀོ་རི་ཡ་ང་ཚོ་འགྲོ་དགོས་རེད། ཨོ་ལོག་ཌའུན་སྐབས་ལ་ཨ་ཅེ་སྐལ་བཟང་ཀོ་རི་ཡ་འགྲོ་བྱས་ཀོ་རི་ཡ་འདིར་ད་འབྲས་ལྗོངས་ར། ཨོ་འདི་ལ་སྦྱང་རྒྱུ་རེད། ངས་སྐྲ་ག་ཚོད་རེད། ལོག་ཌའུན་ལུང་པ་མང་པོ་འགྲོ་རེད། ལག་རིང་ལག་རིང་ཟེར་ད་བོད་ལ་འགྲོ་རེད། ཀེག་ཟེར་ད་འགྲོ་རེད། ཨ་ནི་ག་རེ་ཟེར་རེད་གཞན་པ་གཅིག་ཡོད། མ་འདི་ག་རེ། ཌོ་ནཊ་ཌོ་ནཊ། ཌོ་ནཊ་ཟེར་རེད། ལོག་ཌའུན་ལ་ཡོད་འཇགས་ད། ང་ལ་ལོག་ཌའུན་ལ་ཕིང་སེའུ་ཐེངས་མ་གཅིག་ཚར་མོ་ཡི་ད་བར་ད་དེ་བཟོས་ཇུས་ད་ར་ཡ། ལ་ཕིང་སེའུ་ཐེངས་མ་གཅིག་བཟོས་ད་དེ་ནེགསི་ཊའིམ་ལ་ཧོང་ཆགས་མི་ལས་ཀ་ཡང་མང་པོ་འདུག་ཡ། དེ་ཡང་གཙོ་བོ་ལོག་ཌའུན་གྱི་མང་པོ་ཅིག་ཤིང་ཡོད་ད། ཨ་ཅེ་སྐལ་བཟང་འགྲོ་ཡིན་ན་མང་པོ་ཅིག་ཤིང་འདུག་ཨ། ཚང་མ་ལོག་ཌའུན་ནས་ཤིང་རྒྱུ་རེད། འོ་དེ་འདྲ་འགྲོ། ལོག་ཌའུན་ལ་མི་མང་པོ་ཅིག་སོ་སོ་སོ་ཅིག་ཊེ་ལེན་ཊ་ལ་ཡོད་མ་རེད་ད། ནི་སོ་སོ་སྦྱང་མ་སྦྱང་ར་བ། ཊེ་ལེན་ཊ་དགོས་རེད། ངས་ཊེ་ལེན་ཊ་ཡོད་ཙང་ཡག་པོ་བཟོས། ཊེ་ལེན་ཊ་ཡོད་ད། ཊེ་ལེན་ཊ་ཡོད་དེ་ལབ་མ་དགོས་རེད་ཅི་སྟེ། ཊེ་ལེན་ཊ་ལ་འོ་མ་རེད། ཊེ་ལེན་ཊ་མེད་ཀྱོག་ཟེར་ས། མ་རེད་མ་རེད་ད་འདི་འདི་རོ་ཡ། ཊེ་ལེན་ཊ་པ་ལ་སི་ཨིན་ཊ་རེ་སི་ཊི། ཨིན་ཊ་རེ་སི་ཊི། ཨིན་ཊ་རེ་སི་ཊི། ཨ་ནི། ཀེབ་ཊེན་སཱབ། ཨ་མ་གི། ཧ་གོ་དེ་ལ་འོ་མ་རེད་ད། ཅི་ཞིག་ཁྱོད་ཟ་འུ་རོ། འདིར་ད། ལ་དྭགས་ཀྱི་ཀེབ་ཊེན། ད་ང་ཚོ་ཡང་ཊུར་ཅིག་འགྲོ་བ་ད་ཁོ་འགྲོ་ར་སོང་། ཨོ་ཁེ། ད་ཡོ་ཁྱོད་རང་ཚོ་ལ་ད་མིག་མདུན་ལ་པི་ལེཊ་ནང་བླུག་རོ་དུས་སྟོན་ཡ་ད་ལོ་ཚང་མ་ལོ་རེ་ཌི་རོ། One, two, three. ཨོ་ཁེ། ད་ཁྱོད་རང་ཚོ་ལ་སྟོན་འོ་རོ། ད་རེ་ཌི་རོ་ཚང་མ་ལོ། ང་ཚོ་སྐལ་བཟང་ག་ཅིག་བི་བིམ་བབ། དང་པོ་འབྲས་བླུག་འབྲས་དེ་སི་ཊི་ཀི་རོ། ད་འདི་ནང་འབྲས་ནང་ལ། འབྲས་འདི་ནང་ལོགས་ལ་སེ་སི་མེན་བླུགས་ཡོད་རེད། སེ་སི་མེན་བླུགས་ཡོད་རེད། ཚྭ་ཏིས་བླུགས་ཡོད་རེད། ཨོ། ཨོ། དེ་ནི་ནེག་སི་ག་བླུགས་ཡོད་རེད། ད་ག་བླུགས་འགྲོ་གི་རེད། ནེག་སི་ཀེ་རོཊ། ད་འདི་བཟོ་སྟངས་འདི་ཁྱོད་ཚོ་ལ་སོ་འོ་དེ་རེད། ནེག་སི་ཁ་ནི། མཛུ་གུ་ནི། མཛུ་གུ་ནི། སབ་ཇི་ནང་ནས་ག་རེ་བཞག་ག་རེ་བཟོས་ནས་འགྲོ་གི་རེད། བཟོས་ནས་འགྲོ་གི་རེད། Next, sausage, chicken sausage. Nice. ཨ་ནི་སྒོ་ང་འདི་མ་རེད། པ་ལགས། འདི་ངས་ཁ་ཅིག་ད་ཀ་ལར་པུ་ར་ཁ་ཁ་ཆ་ས། འོ་དེ་ལས། འོ་དེ་ལས་ཨ་ནི་ཀ་ལར་ག་འདྲ་སྙིང་རྗེ་མོ་ཆགས། ལྟ་འདུག་གོ་ར། པི་རེ་ཛེན་ཊེ་ཤན་ལས་ད་འདི་ལ་པི་རེ་ཛེན་ཊེ་ཤན། རེད། འདི་མེན་འདི་རེད། གོ་ཅུ་ཇང་པེ་སི། གོ་ཅུ་ཇང་། གོ་ཅུ་ཇང་པེ་སི། ཝའོ། འདི་ལ་སེ་སི་མེན་སིཌ་རྫོགས་ཤག་ང་ཚོ་སེམས་པ་སྐྱོ་བ་ལ་སེ་སི་མེན་སིཌ་རྫོགས་སེ། ངས་ཡོད་ཀྱི་ཡོད་ད་བ་དེ་མི་ད་བ་སོང་། སེ་སི་མེན་སིཌ་ཏོ་ར་ཉིན་ཆུང་། ད་དེ་འོ་འོ་དེ་ར་ད་ཚར་རེད། ད་དེ་དེ། དེ་དེ། ཨོ་ཡ། Thank you ར་ཙ་སོ་ལེ་ར། ཝའོ། ཁྱེད་རང་ཚོ་དེ་ལྟ་དང་། ཝའོ། ཞིམ་ཉམས་ག་འདྲ་མཐོང་གི་འདུག་ཁྱེད་རང་ཚོ་དེ་ལྟ་དང་ར་ག་འདྲ་ཞིམ་ཉམས་མཐོང་གི་འདུག་བབ་རེད། ད་ཅི་ཁོ་ཚོས་དྲི་མ་ཡང་ད་ཚོ་ཤི་ནམ་སུ་ད་ཨ་མ་ཞིམ་ཉམས་ལ་ད་དེ། ད་ཁྱེད་རང་ཚོ་རྗེས་ལ་ཡོད། ཁྱེད་རང་ཚོ་རྗེས་ལ་ད་བཟོ་སྟངས་ཤེས་སོང་། ད་དེ་ཡིན་ཁྱེད་རང་ཚོ་རྐང་ཚུགས་ལྟོས་ཡོད། ད་ནང་ལ་ལྷོད་ལྷོད་བྱས་བསྡད་རོགས། ག་རེ་ག་རེ་ཅ་ལག་དགོས་ཡོད་མེད་དེ་གང་ཟག་དེ་བི་ཌིའོ་དེ་ལྟ་རོགས། ནམ་རྒྱུན་ཀོ་རེན་དེ་ཚོས་བཟོས་བཟོ་གི་འདུག་ཡིན་ནའི་ང་རང་ཚོ་ད་བོད་པ་རང་གིས་ཅིག་བཟོས་འདུག་ག་ལ་ཡ། ཁྱོད་སྡེ་བ་ཡིན་རེད་ལ་ཅ་ལག་ག་རེ་ག་རེ་དགོས་ཡོད་མེད་དེ་ཡང་དེ་ལ་ལས་སླ་པོ་ཅིག་རག་ཡ་ཆེད་དུ་ད་དེ་གཅིག་འདིར་ད་ལོ་གཅིག་འདི་དེ་མཉམ་དུ་ཡིན་གཅིག་མིན་གཅིག་ཀམ་པི་ཊི་ཤན་དགོས་རེད་ད། ཡིན་པ་རོ། སང་ཉིན་ང་ཚོ་ལ་ཡིན་འགྲིག་ཚར་སོང་ད། སང་ཉིན་ང་ཚོ་ལ་ཡིན་འགྲིག་ཚར་སོང་། ཨོ་ཀེབ་ཊེན། ཀུན་དགའ། Good morning. ཀུན་དགའ་ལངས་ཚར་དོ། Have a nice day. དེ། ད་ཡང་ག་ཟེ། འདི་གར་མིང་ག་རེ། མིང་ག་རེ་ཧ་གོ་མེད་རེད། Seaweed. Seaweed. ཝ་ད་ཅི་མི་ཟེར་ད་seaweed. ད་ཅི་མི་ཟེར་བོ་ཌི་སྟོན་ད་བོ་ཌི། ལག་པ་ཨེ་ I don't have body. སྟོན་ད་བོ་ཌི་སྟོན། མེད། བོ་ཌི་མེད་ལེ། ཟ་རེ་ཟ་རེ། འདི་ཡོད་རོ་ཡ་འདི། རེ་མེན་ལྷག་དོ། ང་ལེ། ང་ཚོ་སང་ཉིན་འདི་མི་ཤེས་སོ། སི་པེ་ཤལ་དེ་ག་རང་ཆེད་དུ་རོ། གཞན་པ་བཟོས་ཤིང་ཙམ་མ་རོ་ཡ། ཨོ་ཤེཕ། ད་ང་ཚོ་ཁ་ལག་ཟ་ཡ་ད་ལོ། ང་ཀེ་རེ་ཟ་འདུག་གོ་ལ་ཧ་འདྲ་འདྲ་ལྟ་བ། ཞིམ་པོ་འདུག་ད། ཀོ་རེན་ཆ་ཀོ་རེན། ད་ཁ་ལག་ཟ་ཡ་ད་ག་འདྲ་ཟ་ཡ་ད་ཚོ་ད་རུ་ཟ། འདི་ད་ཨ་མ་ཞིམ་ཉོ་བ་འདི་ཟ། ཝའོ། ད་དཀྲུག་དཀྲུག་བཏང་བ། ཝའོ། ཁྱེད་ཁ་ནས་ཁ་ཟུག་རེད་ཟེར། This is good. སྙིང་རྗེ་ནི་གྲངས་ཚད་ཅིག་ཡར་ཁྱེར་ཞུ་ཞུ་དོ། གྲངས་ཚད་ཚད་མ་ལ། ཞིམ་པོ་འདུག་ལ་ཡིན། ཞིམ་པོ་འདུག་ལ་ཡིན། ཀོ་རེན་ཁ་ལག་ཟ་འགྲོ་ཡོ། འདི་ལས་ལྷག་སི་འདི་ལས་ལྷག་སི། འདི་ལས་ལྷག་ཞིམ་པོ། ད་ལ་གི་ཧ་གོ་རོ། SBI ནང་ལོགས་ལ་ཡོ། ཀེ་ཤི་ATM ནང་བླུག་ག་འགྲོ་ཡོད་ཅོ། ཡ་ག་ཚོད་བླུག་ན་བི་ལེ་ད་ཁྱོད། ར་མེན་ལས་སོ། ཡ། ད་ང་འདི་ན་བླུག་ཡ་ད་འདི་མིང་ག་རེ། སི་སི་མིན། Sorry, seaweed. Seaweed. སི་སི་མིན། ཨོའི་པུ་ར་སི་སི་མིན་ལས་འདུག་ཡུ་ཡུ་ཤེ་ད་ད། ད་ཅི་ཉག་དེ་སི་ཤི་ནུ། གང་ཀོ་ར་ཤེ་རེ་ཉག་དེ། ཀེབ་ཊེན་གྱི་ར་མེན་ཟ་རེ་ཤ་ལེ། ཧ་ལོ། དེ། ད་དེ་ལས་ཟ་དེ་ཚང་མ་ད་རེ་ཌི་ཕྱིན་ཟ་ད། ནང་ལ་ཡོད་དམ་ཁ་ལག་ཟ་དུས། ཝའོ་ར་མེན། ད་ལ་ཀོ་རེན་ཁ་ལག་ལ་ལོ་ལོ་རེད། ཨ་ཅེ་སྐལ་བཟང་། ཁྱོད་ཁ་ལག་ཟ་ས་མེད། ཨ་ཅེ་སྐལ་བཟང་། ཨ་ཅེ་སྐལ་བཟང་། ཀོ་རི་ཡན་དེ་ལ་བུ་མོ་ཨ་ཙི་ཞིག་ཨ། ང་ཚོ་དེ་ཚང་མ་ཀོ་རི་ཡན་ཁ་ལག་དེ་བུ་མོ་ཨ་ཙི་ཞིག་ཟེར། ཁྱོད་ཚང་མ་ལ་ཁྲི་ཁྲི། རེད་རེད། ཨ་ཕའི་ལས་ཡིན་པ་རོ་ཡང་ཁ་ལག་ཟ་ང་ལུས་ལུས་ཤིག་ལུས་རོགས་ནི། ཨ་ཕ་མོ། བུ་མོ་ཨ་ཙི་ཞིག་ཟེར་འདི། བུ་མོ་450། 450་རྐང་གཅིག་ལ། ཀོ་རི་ཡན་དེ་ལ་བུ་མོ་ཨ་ཙི་ཞིག་འདུག 450། ཨོ་ཨེ་འདྲ་རེད་ནི། 450 500་ཟེར་དང་། ད་འོ་འདི་ཧཱཕ་པི་ཤ་ཧཱཕ་ཡིན། སྒོར་མོ་450་ཡིན། ཌིས་ཀའུན་ཊི་ཡོད་ལ། ཨ་བུ་ཀ་མ། ཌིས་ཀའུན་ཊི་ལ་སྒོར་མོ་250། ཁོ་ཚོ་ཡང་མིག་གདངས་པ་དང་ཡ། ཁོ་ཚོ་མིག་གདངས་པ་དང་འདི་པི་ལེ་ཊི་ར་སི་ཁ་དུས་ལ་ཡ། མིག་གདངས་པ་དང་ཡ། དག་ལ་ལག་པ་རལ་སོང་། བོལ་སྤྲད་སོང་། མིག་གདངས་པ་དང་བོལ་དག་ལ་ལག་པ་སྤྲད་སོང་། All right, ཚང་མ་ལོ། Welcome back. ད་ང་ད་ལྟ་དེ་ནང་སླེབས་ཚར་ཡིན་རོ། དེ་ནས་ནང་སླེབས་ཚར་ཡིན། ད་ལྟ་ནང་སླེབས་ཚར་ཡིན་རོ། ཨ་ནི་ཁ་ཡོང་གོ། ནང་གོ་ཨ་ཅེ་སྐལ་བཟང་གིས་ཁ་ལག་ཞིམ་པོ་ཞེ་པོ་ཞིག་སྤྲད་སོང་། ཨ་ཅེ་སྐལ་བཟང་ལ་ཨ་ནི་ཐུགས་རྗེ་ཆེ། ད་ཨ་མ་ལ་ང་ཚོ་གིས་པི་རེང་ཀི་བྱས་རེད། ནང་ལ་ཤོག་ལབ་ནས་ནང་ལ་ཤོག་ག་འདྲ་ལབ་ཡི་འདུག་ལྟ་རོགས་ཁྱོད་ཚོ། པི་རེང་ཀི་བྱས་ད་པི་རེང་ཀི་ད་ད་ཨ་མ་ལ་ཕོན་བཏང་ཡ་པ་ཕོན་བཏང་རོ། ག་ལབ་བསམ་སི་ལབ་ན།